ཉེ་ཆར་ཕྱི་ཟླ་5་པའི་ཚེས་6་གི་ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་རྒྱ་གར་དང་ར་ཤི་ཡ་དང་ཝེད་ནམ་བཅས་ནས་ཡོང་པའི་ཚོང་ལས་ཆེད་གཉེར་གྱི་འགོ་ཁྲིད་མི་སྣ་ཁག་ཅིག་ལ། མིའི་སྤྱི་ཚོགས་ཀྱི་ནང་ལ་ལས་དོན་གང་འདྲ་ཞིག་བསྒྲུབས་ཀྱང་གཙོ་བོ་དེ་ནི་གཞན་ཕན་གྱི་ཀུན་སློང་བཟང་པོ་ཞིག་སྐྱེ་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So my daily practice, my physical, speech, mind dedicated for well-being of other. འགྲོ་བ་མི་རྣམས་ཀྱི་སྒེར་གྱི་མི་ཚེའི་ནང་ལ་གཞན་ཕན་གྱི་བྱ་བ་གང་ཐུབ་བསྒྲུབ་རྒྱུ་དེ་ནི་མི་ཚེའི་སྙིང་དོན་དེ་རེད། ངོས་རང་ཉིན་ལྟར་ལུས་ངག་ཡིད་གསུམ་གྱི་སྒོ་ནས་གཞན་ཕན་གྱི་བྱ་བ་བསྒྲུབ་རྒྱུར་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད། Ahimsa, Karuna. འདི་ནི་ནང་པ་སངས་རྒྱས་པའི་ཆོས་དང་རྒྱ་གར་གྱི་གནའ་རབས་རིག་གཞུང་གི་ཨ་ཧིམ་ས་འམ་འཚེ་མེད་ཞི་བ་དང་ཀ་རུ་ན་བྱམས་སྙིང་རྗེའི་དོན་སྙིང་དང་མཐུན་པ་ཞིག་རེད། Tradition. Since childhood, ངོས་ནི་བྱིས་པའི་དུས་ནས་བཟུང་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་གྱི་ནང་ཆོས་ཀྱི་གསུང་རབ་དཔེ་ཆ་དེ་དག་ངང་འཛིན་དང་དེའི་ནང་དོན་རྣམས་སློབ་ཁྲིད་དང་། དེ་ནས་ཚད་མ་རིག་པའི་སྒོ་ནས་བགྲོ་གླེང་དང་དཔྱད་ཞིབ་བྱས་པར་བརྟེན། ངོས་རང་ནི་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་གྱི་སློབ་མ་ཞིག་ཡིན། དེ་འདྲ་ཡིན་ཙང་ཁྱེད་རང་ཚོ་རྒྱ་གར་བ་རྒན་གཞོན་ཚང་མས་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཚད་མ་རིག་པའི་གཞུང་ལུགས་ངོ་མཚར་ཆེ་བ་དེ་ཚོར་སློབ་སྦྱོང་བྱེད་དགོས། Then also, we extensively རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སློབ་མ་ཞིག་གི་ཚུལ་དུ་ནང་སེམས་ཀྱི་ཞི་བདེ་བསྒྲུབ་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་། ཞེས་གསུངས་པའི་རྗེས་སུ་བཀའ་འདྲི་ཁག་ཅིག་ལ་བཀའ་ལན་སྩལ་གནང་ཡོད་པ་རེད། Necessary to be shrewd in business. རྒྱ་གར་བ་ཞིག་གིས་ཚོང་ལས་ཀྱི་ནང་ལ་ལམ་ལྷོང་ཡོང་རྒྱུར་མགོ་བདེ་སྤྱང་གྲུང་ལྡན་པ་ཞིག་བྱེད་དགོས་སམ་ཞེས་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Under certain circumstances, maybe yes. But overall, I think honest. གནས་སྟངས་འགའ་ཞིག་གི་ནང་ལ་དེ་ལྟར་བྱེད་དགོས་ཀྱང་སྤྱི་ཡོངས་ཀྱི་ཆ་ནས་རང་སེམས་དྲང་ཚུགས་ལྡན་པ་ཞིག་བྱེད་དགོས། དྲང་པོ་བྱས་པ་ཡིན་ན་གཞན་གྱི་ཡིད་ཆེས་ཐོབ་རྒྱུ་དང་རང་ལ་མཐུན་གྲོགས་མང་བ་ཡོང་གི་རེད། ང་ཚོ་སྤྱི་ཚོགས་ཀྱི་སེམས་ཅན་ཞིག་ཡིན་པའི་ཆ་ནས་རང་ཉིད་འཚོ་གནས་དེ་ཡང་གཞན་དང་མཐུན་གྲོགས་ལ་རེ་ལྟོས་བྱེད་དགོས་ཀྱི་རེད། སྤྱང་གྲུང་ཆེ་དྲགས་པ་ཡིན་ན་ཡིད་ཆེས་བྱེད་མཁན་ཉུང་དུ་དང་དོགས་ཟོན་བྱེད་མཁན་མང་དུ་འགྲོ་གི་རེད་ཅེས་བཀའ་གནང་ཡོད་པ་རེད། What is your message for the next generation children? ཡང་རྒྱ་གར་བ་བུད་མེད་འདི་ཡིས་དེང་སང་མི་རབས་ན་གཞོན་ཚོ་ལ་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་ཀྱང་ལམ་ལོག་པར་འགྲོ་མཁན་འདི་ཚོ་ལ་ལམ་སྟོན་བཀའ་སློབ་ཞིག་གནང་རོགས་ཞེས་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། Recently, we have the big international meeting in Delhi. འདི་ནི་གཙོ་བོ་ཤེས་ཡོན་དང་འབྲེལ་བ་ཡོད་པ་ཞིག་རེད། ཉེ་ཆར་སྤྱི་ཚོགས་དང་ཡིད་སེམས་བཟང་སྤྱོད་ཀྱི་སློབ་ཚན་གྱི་ལས་རིམ་ཞིག་ངོ་སྤྲོད་བྱས་ཡོད། དེང་སང་ཤེས་ཡོན་གྱི་ནང་ལ་ཡ་རབས་བཟང་སྤྱོད་ཀྱི་རིན་ཐང་ཤེས་བྱ་དེ་སློབ་ཁྲིད་བྱེད་རྒྱུ་གལ་ཆེན་པོ་ཡིན་པ་ཤེས་ཚོར་ཤུགས་ཆེ་རུ་འགྲོ་བཞིན་པ་འདུག་དེ་སྔ་མི་ཚོས་ཤེས་ཡོན་གྱི་ནང་ལ་ཡ་རབས་བཟང་སྤྱོད་ཀྱི་རིན་ཐང་དེ་གལ་ཆེན་པོ་ཡིན་པའི་ངོས་འཛིན་བྱེད་ཐུབ་མེད་པ་རེད། Really showing, I mean, really, I think, realize in our education. དངོས་འབྲེལ་དུ་ཞི་བདེ་ལྡན་པའི་མིའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་རིན་ཐང་དེ་གལ་ཆེན་པོ་རེད། དེང་སང་འཛམ་གླིང་གི་ནང་ལ་དཀའ་རྙོག་བཟོ་མཁན་དེ་དག་ཕལ་ཆེ་བ་ཤེས་ཡོན་ཅན་ཡིན་ཀྱང་ཡ་རབས་བཟང་སྤྱོད་ཀྱི་རིན་ཐང་གིས་ཕོངས་པའི་རྐྱེན་གྱིས་རེད་ཅེས་བཀའ་གནང་བ་དང་། Now, modern India, you should follow. དེ་བཞིན་རྒྱ་གར་ནི་གནའ་བོའི་རིག་གཞུང་གི་དཔལ་ཡོན་རབ་ཏུ་ཕྱུག་པའི་སྤྱི་ཚོགས་རླབས་ཆེན་ཞིག་ཡིན་པར་བརྟེན། རྒྱ་གར་གཅིག་པུས་གནའ་བོའི་ཤེས་ཡོན་གྱི་རིག་གནས་དང་དེང་དུས་ཤེས་རིག་གཉིས་ཟུང་འབྲེལ་གྱི་ཐོག་ནས་སྣེ་ཁྲིད་བྱེད་ཐུབ་ཀྱི་རེད། དེར་བརྟེན་དེང་སང་ངོས་རང་གི་ཁས་ལེན་བསྒྲུབ་བྱ་གསར་ཤོས་དེ་ནི་ནང་སེམས་ཁམས་རིག་པ་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་དེང་དུས་འཛམ་གླིང་འདིའི་ནང་ལ་བསྐྱར་གསོ་བྱས་ཏེ་འཛམ་གླིང་སྤྱིའི་ཕན་བདེ་བསྒྲུབ་རྒྱུ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད།